སེམས་ལ་བདེ་སྐྱིད་ཡོང་ཡག་གི་རྒྱུ་རྐྱེན་རུ་གཙོ་བོ་དེ། ད་ངས་འདི་ཤེས་དགོས་རེད་བ། དཔེར་ན་གཟུགས་བདེ་པོ་ཡོང་བ་ལ་ཡ། ཅིག་གཟུགས་མ་བདེ་ཡ་ཡོང་ཡ་གི་ནད་ཀྱི་ཨེ་ནི་ངོ་བོ་ག་འདྲ་ཡིན་པ་དེ་རྒྱུ་དང་རྐྱེན་གང་ལ་བརྟེན་ནས་ཡོང་བ་འདི་ཤེས་པ་བྱས་ནས་ཨེ་ནི་སྨན་ཟ་གི་ཡོད་རེད་བ། འོ་དེ་ནང་བཞིན་སེམས་ལ་ཅིག་མི་བདེ་བ་ཡོང་བསྡད་ཡ་དེའི་རྒྱུ་དང་རྐྱེན་ག་རེ་བྱེད་ཀྱི་འདུག་བ། ད་ནད་དྲག་ནས། ལུས་བདེ་སྐྱིད་ཡོད་པ་ནང་བཞིན་སེམས་ཡང་སེམས་མ་སྐྱིད་པ་དེ་མེད་པ་ཆགས་ནས་པའི་སེམས་ལྷོད་ལྷོད་ཅིག་གི་ཞི་བདེ་ཡོང་ཟེར་མཁན་དེ་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་དགོས་རེད་བ། ད་གཙོ་བོ་ལུས་ཀྱི་བདེ་སྡུག་དེ་ལུས་ཤེས་ལ་བརྟེན་པའི་བདེ་སྡུག་དེ་ཡིན་ཏེ་ཁོ་རང་དངོས་པོའི་མཐུན་རྐྱེན་ཡར་རྒྱས་ཕྱིན་པ་ཡིན་ན། ད་ག་ནང་བཞིན་གྱི་སྨན་བཅོས་མཐུན་རྐྱེན་གང་ཅིའི་ཐོག་ནས་ད་གཙོ་བོ་ག་སོགས་ད་དངོས་པོ་ཡར་རྒྱས་ཀྱི་ཐོག་ནས་ང་ཚོའི་ལུས་པོའི་སྡུག་བསྔལ་ཉུང་རུ་འགྲོ་ཡ་དང་བདེ་བ་མང་རུ་འགྲོ་ཡ་ཅིག་ཡོང་གི་ཡོད་རེད་བ། དེས་སེམས་ཀྱི་སྡུག་བསྔལ་ཉུང་རུ་གཏོང་ཡ་དང་སེམས་ཀྱི་བདེ་སྐྱིད་ཤུགས་ཆེར་གཏོང་ཡ་ཕལ་ཆེར་མི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས། ད་སེམས་ཀྱི་ཅིག་སྡུག་བསྔལ་མ་ཡོང་ཡ་དེ་རྒྱུ་དང་རྐྱེན་ཏོག་ཙམ་བསམ་བློ་བཏང་པ་ཡིན་ན་སེམས་ལ་འཇིགས་སྣང་སླེབས་ཡ་ཅིག་འཇིགས་སྣང་སླེབས་ཡ་གི་རྩ་བ་རུ་དེ་ང་ང་བསམ་པ་ཅིག་གིས་རང་ལ་མཐའ་གཅིག་ཏུ་རང་ལ་གཅེས་པའི་བློ་དེ་དེ་འདྲིས་པ་རེད། རེད་དེ་རང་ལ་གཅེས་པའི་བློ་དེ་ཨེ་ནི་རྣམ་དཔྱོད་ཡག་པོ་ཅིག་བེད་སྤྱོད་བྱེད་མ་ཐུབ་པ་བྱས་བྱས་ཡོང་དུས་ཁ་ཐུག་གི་ཅིག་ད་ཁ་ཐུག་གི་རྐྱེན་རྐྱང་རྐྱང་ལ་བསམ་བློ་བཏང་བསྡད་མཁན་ཞིག་མ་གཏོགས་མ་ཡོང་གི་ཅིག་རེད་བ། ཅིག་སེམས་ལ་ཏོག་ཙམ་མ་སྐྱིད་པ་ཡོང་དུས་ད་ང་དངུལ་འབེལ་པོ་བྱུང་ན་ང་བདེ་སྐྱིད་མེད་བདེ་སྐྱིད་ཡོང་གི་བསམ་པའི་བཟོ་འདྲ་བོ། ལམ་སང་འདི་གང་འགྲོ་བསྡད་ཀྱི་འདུག་བ། ད་འདི་རེད་མི་འདུག་བ། ནང་སེམས་ཀྱི་ཅིག་མ་སྐྱིད་པ་ཡོང་ཡག་གི་འཇིགས་པ། དེ་ང་ང་ཟེར་ཡག་བློ་དེ་གི་པའི་འཇིགས་སྣང་སླེབས་བསྡད་ཡག་ཨོ། དེ་འདྲས་དེ་གི་ཨེ་ནི་དངངས་སྐྲག་སྐྱེ་ཡག་ཁོང་ཁྲོ་ལངས་ཡག་ཨེ་ནི་ད་འདུག་ད་ག་ནང་བཞིན་གྱི་རེད་ད། དེ་འདྲས་ཀྱི་ཐོག་ནས་ཨེ་ནི་མི་གསོད་ཡག་ཅིག་བྱས་དེ་རིགས་ཡོང་བསྡད་ཀྱི་ཡོད་རེད་བ། ད་ག་ནང་བཞིན་གྱི་ད་ག་ད་པའི་ཆགས་སྡང་གི་དབང་གིས་ཨེ་ནི་ལས་ངན་མང་པོ་ཅིག་བསགས་འདུག་བ། ད་སེམས་ཅིག་དེའི་གཉེན་པོ་དེ་སེམས་ལ་འཇིགས་སྣང་ཡོང་ཡག་གི་གཉེན་པོ་དེ་ག་རེ་ཟེར་ལབ་པ་ཡིན་ན། ཁོའི་གདོང་དར་བ་དེ་སོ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 ་ཡིད་ཆེས་ཡོང་ཡག་ཅིག་སོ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 ་ཡིད་ཆེས་ཡོད་པ་ཡིན་ན་བློ་བདེ་པོ་ཆགས་སྡོད་ཅིག་སོ་སོ་ཡིད་ཆེས་ཡོང་ཡག་ཟེར་མཁན་དེ་མི་ཚང་མ་ལོག་ལ་ཡག་པ་ཕན་བཏགས། གནོད་པ་མ་སྐྱེལ་ཡག་ཅིག་བྱས་པ་ཡིན་ན་སོ་སོའི་སེམས་ནང་ལོགས་ལ་ད། ང་སུ་ཞིག་དང་མ་འགྲིག་པ་མེད་བསམ་པ་ཅིག་བློ་ལ་ཡང་ཡོད་པ་ཡིན་ན་ཁོ་སེམས་ལ་རང་བཞིན་གྱིས་ཨེ་ནི་ཡིད་ཆེས་སླེབས་འདུག་སྤོབས་པ་སླེབས་འདུག་རེད་བ། ད་སེམས་ཀྱི་ནང་ལོགས་ལ་ཡང་ཅིག་གཞན་ལ་ཕྲག་དོག་གཞན་ལ་གནོད་འཚེ་བྱེད་ཡ། དེ་འདྲའི་གི་ཅིག་སོ་སོ་གཅིག་པོ་བསམ་བཏང་ནས་དེ་འདྲའི་གི་ཅིག་ད་རེ་དང་ཅིག་གཞན་ལ་འཚེ་བ་བྱེད་ཡག་གི་བསམ་བློ་འདི་ཞིག་བློ་ལ་ཡོད་པ་ཡིན་ན། སྦུག་ས་རུ་ཁོ་སེམས་ལ་དངངས་སྐྲག་སླེབས་ཡག་ཅིག་ཅིག་གཞན་ལ་ལམ་སང་ཅིག་ཕྱི་གསལ་ནང་གསལ་བྱེད་མ་ཐུབ་ཡག་ཡིད་ཆེས་སྐྱེ་མ་ཐུབ་ཡག་དེ་འདྲ་ཡིན་དུས་སེམས་ལ་ཡང་དངངས་སྐྲག་སླེབས་སོང་བ། བྱམས་པ་དང་བརྩེ་བ་ཟེར་ནས་གཞན་ལ་ཕན་བདེ་སྒྲུབ་ཡག་གི་བློ་ཞིག་འདུག་ཤར་ཡིན་ན། ཨེ་ནི་འཇིགས་སྣང་དེ་ཉུང་དུ་འགྲོ་ཡག་ཅིག་དེ་དེ་རིང་ཁ་སང་ཚན་རིག་པ་ཚོས་དེ་ཤེས་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་ད། སེམས་ཀྱི་ནང་གི་མ་སྐྱིད་པ་ཡོང་ཡག་གི་རྐྱེན་རྩ་བ་ཁོ། འཇིགས་སྣང་དང་འབྲེལ་བ་ཡོད་དམ། འཇིགས་སྣང་མ་ཡོང་འཇིགས་སྣང་དེ་རང་གཅེས་འཛིན་ཅིག་སྦུ་སུབ་དོག་པོ་བྱེད་དུས་ཙམ་ནས་ཁོས་ཡོང་བསྡད་ཡག་ཅིག་ད་དེ་ལ་ཕར་ཏོག་ཙམ་གཞན་གཅེས་པར་འཛིན་པའི་བློ་ཞིག་ཡོད་པ་ཡིན་ན་ཁོ་རང་བཞིན་གྱིས་ཨེ་ནི་མི་དང་བརྩེ་བ་སླེབས་བསྡད་ཡག་ཅིག་མི་དང་གྲོགས་པོའི་འདུ་ཤེས་སླེབས་བསྡད་ཡག་ཅིག་ཨེ་ནི་དེ་འདྲ་ཅིག་གི་ཐོག་ནས་སོ་སོའི་སེམས་ལ་དངངས་སྐྲག་དེ་མ་ཡོང་ཡག་ཅིག་